Voice of America ཨ་རི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གཟིགས་མཁན་ཚང་མར་སྐུ་ཁམས་བཟང་། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཚན་པ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། དེ་རིང་གི་ང་ཚོའི་ལས་རིམ་ནང་། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་གཞོན་སྐྱེས་ཚོར་དམིགས་པའི་སྤྱོད་འཇུག་གི་བཀའ་ཆོས་གནང་ཡོད་པ་དང་། ཧོང་ཀོང་དུ་རྒྱ་ནག་པེ་ཅིང་དུ་དམངས་གཙོའི་ལས་འགུལ་བར་དྲག་གནོན་བྱས་པའི་6.4 དོན་རྐྱེན་སྲུང་བརྩི་ཞུས་པའི་སྐོར། ཨ་མི་རི་ཀར་འཚོགས་པའི་མངའ་རིས་དར་ཆེན་གྱི་མཛད་སྒོར་དཔལ་རྒྱལ་དབང་ཀརྨ་པ་མཆོག་དབུ་བཞུགས་མཛད་པའི་སྐོར་དང་། ད་དུང་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་རིམ་པས་ཞུ་རྒྱུ་ཡིན། རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་གཞོན་སྐྱེས་གཙོ་བྱས་པའི་ཆོས་ཞུ་བ་རྣམས་ལ་སྤྱོད་འཇུག་གི་བཀའ་ཆོས་གནང་འདུག། རྒྱལ་བ་རིན་པོ་ཆེ་མཆོག་གིས་བོད་པའི་གཞོན་སྐྱེས་ཚོའི་ཆོས་ཀྱི་བློ་སྒོ་འབྱེད་རྒྱུར་དམིགས་ཏེ་བཀའ་ཆོས་གནང་དང་གནང་མུས་ཡིན་པ་ནི། གང་གི་ཆོས་འབྲེལ་གྱི་མཛད་པ་རྒྱ་ཆེ་བའི་ཆ་ཤས་ཤིག་ཡིན་པས། ད་ཐེངས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞོན་སྐྱེས་གཙོས་པའི་ཆོས་ཞུ་བ་རྣམས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བཀའ་ཆོས་གནང་ཡོད་པ་རེད། ད་བྱས་ན། དེ་དེ་རེད་ཨ། ད་ཨེ་ནི་ཁྱེད་རང་ཚོ་སྤུ་གུ་ཚོར་ཁ་སང་ངས་དེ་དཔེ་ཆ་དེ་སྤྱོད་འཇུག་བྱས་ན་ཟེར་ལབ་ཡིན། དེའི་རྒྱུ་མཚན་དེ་ད་དེ་སྤྱོད་འཇུག་དེབ་ཅིག་བཟོས་བྱས་ཨེ་ཁྱེད་རང་ཚོ་དེ་ནམ་རྒྱུན་ནས་ཉར་བསྡད་ཡ་ཅིག་ཨེ་པ་ར་པ་ར་ཡོད་དུས་སྤྱོད་འཇུག་ཏོག་ཏོག་ཙམ་ཀློག་བྱས་ཨེ་ནི་ལྷག་དོན་ཅིག་སེམས་འཁྲུག་ཡ་འཁྲུག་བསྡད་ཡ་སོགས་རུ་སེམས་ཅིག་མ་སྐྱིད་པ་བྱེད་ཡ་སོགས་རུ་དེ་འདྲའི་ཡོང་བའི་ཁ་ཐུག་ལ་ཡ་ཨེ་ནི་སྤྱོད་འཇུག་ལེའུ་དྲུག་པ་བཟོད་པའི་ལེའུ་འདི་ཏོག་ཙམ་དོ་སྣང་ཆེ་ཙམ་བྱེད་ཀྱི་ཡིན་ན། ཨ་ནི་ཁོ་སེམས་ཁོང་ཁྲོ་ཟ་ནས་སེམས་འཁྲུག་བསྡད་ཡ་དེ་ཏན་ཏན་ཕན་གྱི་རེད། དེ་འདྲའི་ཁོང་ཁྲོ་ཟ་ཡ་དང་སེམས་འཁྲུག་བསྡད་ཡ་དེ་གི་རྩ་བ་རུ་དེ་ང་ཟེར་ནས་སོ་སོ་པའི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡ་ཅིག་གི་ཁོའི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་རང་གཅེས་འཛིན་གྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་དེ་ཏོག་ཙམ་ཤུགས་བཅག་ཡ་དེ། ད་སྤྱོད་འཇུག་ལེའུ་བརྒྱད་པ་དེ་ལྟ་གི་ཡིན་ན་བསམ་གཏན་ལེའུ་དེ་གི་གཙོ་བོ་བདག་གཞན་མཉམ་བརྗེ་དེ་གསུངས་ཡོང་གི་འདུག་ག་ཧ་ལས་པའི་ཡག་པོ་ཡོད་རེད། ཉིན་གསུམ་རིང་གི་བཀའ་ཆོས་དེ་གསོལ་འདེབས་ཞུ་མཁན་ནི་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ཡིན་པ་རེད། ཅིག་ལྟ་གྲུབ་སྐོར་དེ་འདྲའི་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་ལས་ཡག་ག་ཁྱོན་ནས་ཡོད་མ་རེད། ཤེས་སོང་ཨ། བྱས་དེ་འདྲ་ཡིན་དུས་དེ་རིང་ཁ་སང་ད་རྒྱ་ནག་ནང་གི་མཁས་དབང་དེ་འདྲའི་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་དེ་འདྲ་ལ་ཡ་དོ་སྣང་བྱེད་མཁན་དེ་འདྲ་གིས་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་ལ་ཡ་དོ་སྣང་རུ་ཆེན་པོ་སླེབས་ཡོང་དུས་ཅིག་གི་བོད་ཡིག་བསླབ་ཡག་ལ་ཡ་དོ་སྣང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་ག་ད་ང་རང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་སྔོན་གྱི་བོད་ཀྱི་མེས་པོ་ཚོས་དཀའ་ལས་བསྐྱོན་ནས་ཅིག་གི་སངས་རྒྱས་པའི་ད་ཆོས་དངོས་གནས་ཅིག་རིགས་པའི་ལམ་ནས་འགྲེལ་བཤད་མཐིལ་ཕྱིན་པ་རྒྱག་ཡ་ཡོད་བསྡད་པ། འདི་འགྲེལ་བཤད་རྒྱག་དུས་ཙང་ནས་བོད་སྐད་དེ་དཔེ་ཕྱུག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་སྔོན་གྱི་མེས་པོ་ཚོའི་བྱས་རྗེས་ཆེན་པོ་རེད་ཤག་ད་ང་ཚོ་འདིའི་རྗེས་འབྲང་རེད་པ། ད་འདི་ང་ཚོ་བདག་པོ་རྒྱག་དགོས་རེད་ད། ཤེས་སོང་ཨ། བཀའ་ཆོས་དེ་རྒྱལ་བ་རིན་པོ་ཆེའི་མཉེན་ཆས་དང་དྲ་རྒྱའི་བརྒྱུད་ཐད་གཏོང་གནང་བཞིན་ཡོད་པ་མ་ཟད། གསུང་ཆོས་རིང་རྒྱ་སྐད་དང་ཧིན་དི་སྐད། དབྱིན་སྐད། ཉི་ཧོང་སྐད་སོགས་སྐད་རིགས་མི་འདྲ་བ་མང་པོའི་ཐོག་ནས་གསུང་སྒྱུར་ཞུ་བཞིན་ཡོད་འདུག། ཕྱི་ཟླ་6པའི་ཚེས་4ཉིན་ཧོང་ཀོང་དུ་རྒྱ་ནག་གཞུང་གིས་དམངས་གཙོ་དགོས་པའི་ངོ་རྒོལ་ལས་འགུལ་བའི་སློབ་ཕྲུག་ཐོག་ལ་དྲག་གནོན་བྱས་པའི་6.4དོན་རྐྱེན་བྱུང་སྟེ་མི་ལོ་29འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། རྒྱ་ནག་སྐམ་སའི་རྒྱ་རིགས་ཤིག་གིས་ཧོང་ཀོང་བ་ཚོས་དམངས་གཙོ་རྩོད་པའི་སྙིང་སྟོབས་ལ་གུས་ཞབས་བྱས་པའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་པ་སངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་6པའི་ཚེས་4ཉིན་མོ་རྒྱ་ནག་གཞུང་གིས་པེ་ཅིང་གནམ་བདེ་སྒོ་མོའི་ཐང་ཆེན་དུ་དམངས་གཙོའི་དགོས་འདུན་འདོན་མཁན་སློབ་ཕྲུག་གི་གཞི་རྒྱ་ཆེ་བའི་འདུ་འཛོམས་ཐོག་ལ། དྲག་པོའི་དམག་གིས་དྲག་གནོན་བྱས་པའི་6.4དོན་རྐྱེན་བྱུང་སྟེ་ལོ་29འཁོར་བའི་དུས་དྲན་ཡིན་པས། ཧོང་ཀོང་ནང་6.4དོན་རྐྱེན་ལ་དྲན་གསོའི་གཞི་རྒྱ་ཆེ་བའི་མང་ཚོགས་ཀྱི་འདུ་འཛོམས་ཆེན་པོ་ཞིག་སྐད་གྲགས་ཅན་གྱི་ཝིག་ཊོ་རི་ཡ་གླིང་ཁའི་ནང་དུ་གནང་ཡོད་པ་དང་། མི་ཚོས་ལག་ཏུ་མར་མེའི་མཆོད་མེ་འཁྱེར་ཏེ། ལོ་29འི་གོང་དུ་གནམ་བདེ་སྒོ་མོའི་ཐང་ཆེན་དུ་རྒྱ་ནག་གཞུང་གི་དམག་གི་ལྕགས་ཁྲབ་འཁོར་ལོ་དང་མེ་མདའི་འོག་ཏུ་དམར་གསོད་བཏང་བའི་མི་ཚོ་ལ་དྲན་གསོ་ཞུས་ཡོད་པ་རེད། རྒྱ་ནག་གཞུང་ནས་བཀག་འགོག་བྱེད་ཀྱི་ཡོད་པའི་6.4དོན་རྐྱེན་ལ་རྗེས་དྲན་ཞུ་རྒྱུ་དེ་ནི་ཧོང་ཀོང་ནང་དུ་ཡོད་པའི་རྒྱ་ནག་སྐམ་ས་ནས་ཡིན་པའི་མི་ཚོ་ལ་ཚོར་སྣང་མི་འདྲ་བ་ཞིག་ཡོང་གི་ཡོད་པ་དང་། ཁག་ཅིག་ཞེད་སྣང་དང་ཁག་ཅིག་གིས་རྗེས་སུ་ཡི་རངས་ཞུས་ཡོད་པ་རེད། དྲུག་པའི་ཚེས་3་ཉིན་མོ་ཝིག་ཊོ་རི་ཡ་གླིང་ཁའི་ནང་རྒྱ་ནག་གི་ཧྲེན་ཀྲེན་ནས་ཡིན་པའི་སྐུ་ཞབས་ཧུའང་གིས། དྲུག་པའི་ཚེས་4དུས་དྲན་གྱི་རོལ་དབྱངས་སྡིངས་ཆ་གྲ་སྒྲིག་བྱེད་བཞིན་པའི་ས་ནས། དྲན་གསོའི་སྐོར་གྱི་དྲིལ་བསྒྲགས་ཡིག་ཆ་ལེན་བཞིན་པར་གསར་འགོད་པའི་བཅར་འདྲི་ལ་དང་ལེན་བྱས་པའི་སྐབས་སུ་ཁོང་གིས། 香港这个平台非常好，它有一个非常 ཧོང་ཀོང་གི་སྡིངས་ཆ་དེ་ནི་ཧ་ཅང་གི་ཡག་པོ་ཞིག་དང་དམངས་གཙོའི་ཁོར་ཡུག་ལྡན་པ་ཞིག་འདུག་དམངས་གཙོར་དོ་སྣང་བྱེད་པ་དེས་རྒྱལ་ཁབ་ལ་མི་དགའ་བ་དང་། རྒྱ་མི་རིགས་ལ་མི་དགའ་བ་མཚོན་གྱི་མེད། ཧོང་ཀོང་གི་མི་མང་ཚོས་དྲུག་བཞི་དོན་རྐྱེན་ལ་དྲན་གསོའི་ནང་དུ་མཉམ་ཞུགས་བྱས་པ་དེ་ནི་མི་རིགས་ལ་འགན་འཁྱེར་བ་ཞིག་རེད། ང་ཚོས་ཧོང་ཀོང་གི་ནང་དམངས་གཙོ་དང་རང་དབང་རྩོད་མཁན་དེ་དག་མཐོང་དུས་བཀའ་དྲིན་ཆེ་ཞུའི་ཚོར་སྣང་ཞིག་ཡོང་གི་འདུག་ཡིན་ན་ཡང་ང་ཚོའི་གནས་སྟངས་མི་འདྲ་བ་རེད། ང་ཚོས་དང་ཐོག་རྒྱལ་ཁབ་ལ་དགའ་ཞེན་བྱེད་པ་དང་ཕ་ཡུལ་ལ་དགའ་ཞེན། ཧོང་ཀོང་ལ་དགའ་ཞེན་དང་སྤུན་ཟླ་གཅིག་པའི་མི་རིགས་ཚང་མ་ལ་དགའ་ཞེན་ཞུ་གི་ཡོད་ཅེས་གསུངས་ཏེ། ལངས་ཕྱོགས་དང་བསམ་ཚུལ་མི་འདྲ་བ་ཡིན་ན་ཡང་ཚང་མ་རྒྱལ་ཁབ་ལ་དགའ་ཞེན་ཡོད་པ་གཅིག་པ་རེད་ཅེས་ཐེངས་གཉིས་ནན་བརྗོད་བྱས་ཡོད་པ་དང་སྦྲགས། སྐུ་ཞབས་ཧུའང་གིས་ཧོང་ཀོང་གི་མི་མང་གིས་དམངས་གཙོ་དང་རང་དབང་འཐབ་རྩོད་བྱེད་པའི་བྱེད་ཕྱོགས་ལ་གུས་ཞབས་ཞུས་ཡོད་པ་རེད། རྒྱ་ནག་སྐམ་ས་ནས་ཡིན་པའི་སྐུ་ཞབས་ཧུའང་གིས་89་ལོར་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་དུ་བྱུང་བའི་དྲུག་བཞི་དོན་རྐྱེན་སྤྱི་ལ་བསམ་ཚུལ་གསུངས་པའི་སྐབས་སུ་ཁོང་གིས། 六四首先是爱国的，是吧？在民主诉求当中， དྲུག་བཞིའི་དོན་རྐྱེན་དེ་དང་ཐོག་རྒྱལ་ཁབ་ལ་དགའ་ཞེན་བཅངས་པ་ཞིག་རེད། དམངས་གཙོའི་འཐབ་རྩོད་ཀྱི་ནང་དུ་རང་ཚོད་ཤོར་བའི་གནས་ཚུལ་ཡོང་སྲིད་ཀྱི་རེད། ཡིན་ན་ཡང་དེ་ནི་རྒྱལ་ཁབ་ལ་དགའ་ཞེན་མེད་པ་ཞིག་མིན་པ་དང་། འཐུས་ཚང་མེད་པའི་གནས་ཚུལ་བྱུང་བ་ནི་རྒྱལ་ཁབ་དང་མི་རིགས་ལ་དགའ་ཞེན་མེད་པ་ཞིག་གཏན་ནས་མིན། ཡང་དྲུག་བཞི་དོན་རྐྱེན་དེ་ནི་ནུབ་ཕྱོགས་པའི་བྱེད་སྟངས་ཤིག་ཡིན་པར་བརྗོད་ཀྱི་ཡོད་པ་དེ་ཡང་ངེས་གཏན་མེད་ཅེས་གསུངས་ཡོད་པ་དང་། ཡང་སྐུ་ཞབས་ཧུའང་གིས་དྲུག་བཞི་དོན་རྐྱེན་དེ་ནི་རྒྱ་ནག་གི་གདོད་མའི་དུས་ནས་ཡོད་པའི་དམངས་གཙོའི་དགོས་འདུན་གྱི་ཆ་ཤས་ཤིག་ཡིན་པ་དང་། དེའི་བརྒྱུད་རིམ་གྱི་ནང་མི་འཆི་རྨས་སོགས་བྱུང་ཡོད། ཡིན་ན་ཡང་ད་ལྟའི་རྒྱ་ནག་གི་ཆབ་སྲིད་ལམ་ལུགས་ཀྱི་འོག་ལ་མི་མི་རེ་ངོ་རེས་བསམ་ཚུལ་བཤད་ཐུབ་པའི་ཁོར་ཡུག་ཞིག་མེད་ཅེས་སོགས་གསུངས་ཡོད་པ་རེད། རྒྱ་ནག་སྐམ་ས་ནས་ཡིན་པའི་སྐུ་ཞབས་ཧུའང་གིས་དྲུག་པའི་ཚེས་4ཉིན་མོ་དངོས་སུ་ཧོང་ཀོང་མི་མང་དང་མཉམ་དུ་དྲུག་བཞི་དོན་རྐྱེན་ལ་དྲན་གསོའི་ནང་ཞུགས་ཕོད་ཡོད་མིན་ལ་མ་ལྟོས་པར། ཁོང་ལ་ཧོང་ཀོང་གི་མི་མང་གི་དམངས་གཙོའི་ཆེད་དུ་བློ་ཁོག་དང་དགོས་འདུན་གྱི་འབོད་སྒྲ་དེ་ཚོ་གསལ་པོ་ཐོས་ཐུབ་པ་ཞིག་བྱུང་ཡོད་པ་རེད། བཙན་བྱོལ་དུ་མངའ་རིས་པ་ཚོས་86ལོ་ནས་དར་ཆེན་སྒྲེང་རྒྱུ་སླར་གསོ་བྱས་པ་ནས་བཟུང་ས་གནས་མང་པོར་ལོ་ལྟར་དར་ཆེན་སྒྲེང་བཞིན་ཡོད་པ་ལྟར། འདི་ལོའི་ས་ག་ཟླ་བའི་དུས་ཆེན་དང་བསྟུན་གཟའ་ཉི་མར་བྱང་ཨ་མི་རི་ཀར་མངའ་རིས་དར་ཆེན་གྱི་མཛད་སྒོར་དཔལ་རྒྱལ་བ་ཀརྨ་པ་མཆོག་དབུ་བཞུགས་མཛད་ཡོད་པ་རེད། ནང་པ་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་ཏེ་ས་ག་ཟླ་བའི་བོད་ཚེས་20གཟའ་ཉི་མར་ནིའུ་ཇར་སིའི་ཀརྨ་ཐེག་གསུམ་ཆོས་གླིང་དུ་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཐོག་མངའ་རིས་པ་གཙོས་པའི་སྐུ་མགྲོན་སྟོང་ཕྲག་འདུ་འཛོམས་ཀྱིས་ཐུགས་སྨོན་དང་བཅས་མངའ་རིས་དར་ཆེན་བསྒྲེངས་པ་དང་བསང་གསོལ་བཏང་སོང་། ཀརྨ་ཐེག་གསུམ་ཆོས་གླིང་གི་རྒྱབ་ངོས་སུ་དབུས་སུ་བཞུགས་ཁྲི་བཏིང་པ་དང་། གཡས་གཡོན་དུ་གུར་དཀར་པོ་བརྒྱབ་པའི་ནང་སྐུ་མགྲོན་རྣམ་པས་མངའ་རིས་པའི་སྲོལ་རྒྱུན་རྒྱན་ཆ་དང་གྱོན་ཆས་སྤྲས་པའི་འཁྲབ་སྟོན་པའི་དབྱངས་དང་རོལ་མོ་ལོངས་སྤྱོད་བྱས་པ་བརྒྱུད། བོད་ཀྱི་སྟོད་མངའ་རིས་སྐོར་གསུམ་གྱི་ཁྱད་ཆོས་དང་གོམས་གཤིས་ཁག་ཅིག་ལ་ལོངས་སྤྱོད་བྱས་ཐུབ་ཡོད་པ་རེད། ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀུན་དགའ་ལགས་ཀྱིས་མཛད་སྒོར་སྐུ་མགྲོན་1000ཙམ་ཕེབས་ཡོད་པ་ཚོད་དཔག་གནང་གི་འདུག། ཀརྨ་པ་དབུ་བཞུགས་ཀྱི་ཐོག་ནས་སྐུ་ངོ་རྣམ་པ་རེད། ཨ་ནི་དཔའ་རིས་རིན་པོ་ཆེ་གཙོས་པའི་གི་དགེ་འདུན་པ་རྣམ་པ་དང་། དེ་ནས་ད་ལྟ་དེ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་གཞོན་ནུ་བུད་མེད། ཨ་ནི་ཆུ་སྒང་། དབུས་གཙང་། ཨ་ནི་མདོ་སྨད་བཅས་ཚོགས་པ་ཆེ་ཁག་དྲུག་དང་། ད་ག་ནང་བཞིན་སྐྱིད་སྡུག་ཁག། དེ་ནི་ཧི་མ་ལ་ཡན་རི་ཇན་གྱི་ང་ཚོ་ད་ལྟ་ད་དུས་རྒྱུན་འབྲེལ་ཡོད་ཀྱི་ཁོ་རང་ཚོ་མང་པོ་ཞིག་ཕེབས་ཡོད། ད་འདིའི་ནང་ནས་ད་རེས་དེ་རྒྱལ་བ་ཀརྨ་པ་གི་སྨོན་ལམ་གྱི་ད་ལྟ་འགྲོ་དང་འགྲོ་བཞིན་པ་སོང་ཙང་། རྒྱ་རིགས་ཀྱི་ད་ཆོས་གྲོགས་གཅིག་པ་མང་པོ་ཞིག་ད་ཕེབས་ཤག། བྱེད་དུས་བོད་མི་དང་རྒྱ་རིགས་ཆ་ཚང་བསྡོམས་ཡོང་བའི་སྐབས་མཚམས་ལ་ཡ། ད་ང་ཚོའི་ཁ་སང་ཐོ་གཞུང་གཞིར་བཟུང་གི་མི་600ལྷག་བྱུང་འདུག། ད་ཡིན་མིན་ན་ད་ར་ཞོགས་ཀས་དེ་ཐལ་བ་མང་པོ་ཞིག་ཕེབས་ཤག། འདི་མི་ཕལ་ཆེར་ད་1000ཟ་མ་ཟིན་ཅིག་མེད་འགྲོ་ཞེས་ཚོད་དཔག་དེ་འདྲ་ཞུ་འོས། མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀུན་དགའ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་མངའ་རིས་དར་ཆེན་མཛད་སྒོའི་སྐོར་མུ་མཐུད་ནས་འགྲེལ་བཤད་གནང་སོང་། ཨ་ནི་ལྷག་པར་དུ་ད་ད་ལྟ་དེ་དར་ཆེན་འདི་ད་རེས་འདུག་གོ་སྒྲིག་ཞུ་ཡས་ཀྱི་སྐལ་བ་བཟང་པོ་བྱུང་བ་དེ། ཨ་ནི་སྤྱིར་ད་མངའ་རིས་རེད། ད་ག་ནང་བཞིན་ཡང་སྒོས་ནིའུ་ཡོག་ནང་ལ་ཡོད་པའི་བོད་མི་ཚང་མ་ལ་བསོད་བདེ་ཆེན་པོ་ཞེ་དྲག་བྱུང་སོང་། འདི་གི་ལོ་རྒྱུས་ད་རྒྱབ་ལྗོངས་འདྲ་བོ་ཞིབ་མོ་ཞུ་ཡས་ད་གལ་མེད་དེ། ཡིན་པས་ནས་ད་ཅིག་ལོ་337གོང་ནས་ཡ་ཅིག་ད་གནང་སྲོལ་ཡོད་པ་ཅིག་དེ་ཡང་ཨ་ནི་གོང་ས་ལྔ་པ་ཆེན་པོའི་སྐབས་ནས་ཅིག་ཕོ་བྲང་ནས་མར་རབ་གནས་གནང་བྱས་དར་ལྕོག་གནང་སྲོལ་ཡོད་པ། དངོས་གནས་དྲང་གནས་ཀྱི་བྱིན་རླབས་ཆེན་པོ། ལྷག་པར་དུ་ད་བཙན་བྱོལ་ནང་ལ་ཡ་1986ལོ་ནས་ད་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་ ཅིག་སྔར་ཡོད་པའི་གི་ལམ་སྲོལ་མང་པོ་ཅིག་ང་ཚོས་བསྐྱར་གསོ་བྱུང་ཡོད་རེད། དེའི་ནང་ནས་མངའ་རིས་དར་ཆེན་དེ་གཅིག་རེད་ཤག་ཨ་ནི་དེ་འདྲ་ཡིན་དུས་ད་རིང་ང་ཚོ་དེ་གོ་སྒྲིག་ཞུ་ཡ་རག་པ་དང་རྣམ་པ་ལྷན་རྒྱས་ཚོ་ཕེབས་པ་དེ་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ད་དེ་ཅིག་མ་འོངས་པ་ལ་ཡ་ད་ང་ཚོ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་བླ་ཆེན་རྣམ་པ་ད་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་རྣམ་པ་དབུ་བཞུགས་ཀྱི་ཐོག་ནས་བོད་གཞིས་བྱེས་མཉམ་འཛོམས་བྱུང་ནས་གངས་རིན་པོ་ཆེ་སྐུ་མདུན་ལ་ང་ཚོ་སྒྲེང་འཛུགས་ཞུ་ཡ་གི་སྨོན་འདུན་ཞུ་གི་ཡོད། ནིའུ་ཡོག་དང་ནིའུ་ཇར་སིའི་མངའ་རིས་སྤྱི་མཐུན་ཚོགས་པས་བསྒྲེངས་པའི་དར་ཆེན་དང་རླུང་རྟ་ཆེ་ཁག་རྣམས་དགའ་ལྡན་ཕོ་བྲང་ནས་དབུས་མངའ་རིས་སྤྱི་མཐུན་ཚོགས་པ་བརྒྱུད་ནས་གནང་པ་ཞིག་རེད་འདུག་ནིའུ་ཡོག་ཏུ་ནང་པའི་ཆོས་ཕྱོགས་ཀྱི་མཛད་རིམ་གཙོ་ཆེ་གཅིག་ནི་དེ་རིང་སྤྱི་ཟླ་6་པའི་ཚེས་6་ནས་9་བར་ནིའུ་ཡོག་གྲོང་ཁྱེར་དུ་དཔལ་རྒྱལ་དབང་ཀརྨ་པ་མཆོག་དང་གོ་ཤྲི་རྒྱལ་ཚབ་རིན་པོ་ཆེའི་དབུ་བཞུགས་ཐོག་བྱང་ཨ་མི་རི་ཀའི་བཀའ་བརྒྱུད་སྨོན་ལམ་འཚོགས་རྒྱུ་ཡིན་པ་དང་། སྤྱི་ཟླ་6་པའི་ཚེས་10་ཉིན་བཀའ་བརྒྱུད་མར་མེའི་སྨོན་ལམ་ནིའུ་ཡོག་གྲོང་ཁྱེར་གྱི་Madison Square Garden་དུ་འཚོགས་རྒྱུ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཞོན་སྐྱེས་འགོ་ཁྲིད་སྐྱེད་སྲིང་གི་སྦྱོང་བརྡར་ལས་རིམ་འཚོགས་བཞིན་ཡོད་པའི་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་2018་ལོའི་བོད་ཀྱི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་གི་འགོ་བཙུགས་ཡོད་པ་དང་། གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་འདི་ད་སྔ་ཐེངས་10་ལ་སྤེལ་ཡོད་ཅིང་། ཟབ་སྦྱོང་འདིར་གཞོན་སྐྱེས་ཚོའི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱེད་ཐབས་ཀྱི་ལས་རིམ་མང་པོ་ཞིག་བཀོད་སྒྲིག་བྱས་ཡོད་པ་རེད། ཝ་ཤིང་ཊོན་ཌི་སི་ནང་ལ་གཞུང་འཛིན་མིན་པའི་ཚོགས་པ་རེད། དེ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་རེད། དེ་ག་ནང་བཞིན་ང་ཚོའི་ལས་ཁུངས་སོགས་པའི་ཅིག་འགྲོ་ལུགས་འགྲོ་སྟངས་དེ་ཚོ་ཁོང་ཚོ་ངོ་སྤྲོད་ཞུ་ཡ་དང་། ཡང་ད་ག་ནང་བཞིན་དེ་ཨ་རིའི་གྲོས་ཚོགས་ལ་ཞུ་གཏུག་ཞུ་ཡ་གི་ཉིན་མོ་བཅས་དེ་འདྲ་གོ་སྒྲིག་ཞུ་ཡོད་རེད། ཨ་རིར་ཡོད་པའི་བོད་མི་གཞོན་སྐྱེས་ཚོའི་འགོ་ཁྲིད་ཟབ་སྦྱོང་འདིར་ཨ་རིའི་མངའ་སྡེ་འདྲ་མིན་གྱི་སློབ་ཆེན་སློབ་མ་མང་པོ་ཞིག་མཉམ་ཞུགས་བྱས་མྱོང་ཡོད་པ་བཞིན། ད་ལོར་ཡང་སློབ་ཆེན་སློབ་མ་10་ཟབ་སྦྱོང་འདིར་ཞུགས་ཡོད་ཅིང་། ཁོ་ཚོས་ཐེངས་འདིའི་ཟབ་སྦྱོང་ལ་ཞུགས་དགོས་པའི་རྒྱུ་མཚན་འགྲེལ་བརྗོད་བྱེད་རྒྱུར། རྒྱུ་མཚན་གཙོ་བོ་དེ་ད་ལྟ་ཨ་རི་ལ་སླེབས་ནས་ང་ལོ་10་ཐམ་པ་འགྲོ་སོང་ནི། མཚམས་མཚམས་ང་རང་roots་དེ་དྲན་པ་བརྗེད་འགྲོ་གི་འདུག་ར། ང་རང་བོད་པ་ཡིན་པ་ཆ་ནས་roots་དེ་དྲན་པ་བརྗེད་འགྲོ་མཚམས་མཚམས། ད་འོ་དེ་སླེབས་ནས་དེ་རིང་ང་ཞུ་སྦྱང་སྙིང་འདོད་འདུག་ཨ་ནི་ང་རང་ད་རྙེད་ས་ཞིག་དགོས་འདུག་ད་རང་ཨ་ནི་མཉམ་དུ་འདི་མེད་བྱས། ད་ལྟ་ང་ལས་ཆུང་བ་འདི་ཚོ་ཨ་རི་ལ་སྐྱེས་རྒྱུ་འདི་ཚོ་ལ་ཅིག་ཕན་ཐོགས་ཡོང་ཡ་ཆེད་དུ་དང་། ཨ་ནི་མི་རྒན་པ་ཡིན་པ་ཆ་ནས་ཁོང་ཚོའི་གི་བསམ་བློ་དང་བསམ་བློ་བཏང་སྟངས་ཤོར་བ་དེ་ཏོག་ཙམ་འགྱུར་བ་བཏང་ནས། ཨ་ནི་ང་རང་ཚོ་ཚང་མ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་ནི་ཡ་step forward་ཅིག་བྱེད་ཀྱི་འདུག་ཐེངས་འདིར་འཚོགས་བཞིན་པའི་འགོ་ཁྲིད་ཟབ་སྦྱོང་གི་ལས་རིམ་གྱི་ངོས་ནས་ཨ་རིའི་ནང་ཡོད་པའི་གཞོན་སྐྱེས་རྣམས་ཀྱིས་ཨ་རིའི་གྲོས་ཚོགས་སོགས་བརྒྱུད་དེ་བོད་དོན་འཐབ་རྩོད་ལ་ཇི་ལྟར་སྣེ་ཁྲིད་དང་ནུས་ཤུགས་འདོན་ཐབས་སོགས་ལ་ཟབ་སྦྱོང་སྤྲོད་བཞིན་པ་རེད། སྤྱི་བཏང་གཙོ་བོ་དེ་སྒྲོམ་གཞི་འདི་ཨ་ནི་ཨ་མི་རི་ཀ་གི་མི་སེར་ཡིན་དུས་ཙམ་པ་ཨ་མི་རི་ཀ་གི་གཞུང་གི་འགྲོ་སྟངས་འདི་ཧ་གོ། ཨ་ནི་འདིའི་སྦུག་དེ་ལ་ཨ་ནི་བོད་དོན་འདི་ཨ་ནི་ག་འདྲས་འབྲེལ་བ་ཐུག་གི་ཡོད་མེད་འདི་ངོ་སྤྲོད་འདྲ་བོ་བྱས་བྱས་ཆགས་ཡ། ཟབ་སྦྱོང་འདི་ནི་ཉེ་ཆར་སྤྱི་ཟླ་6་པའི་ཚེས་2་ཉིན་ནས་འགོ་བཙུགས་ཏེ་བདུན་ཕྲག་གཅིག་གི་རིང་འཚོགས་ཀྱི་ཡོད་ཅིང་། སྤྱི་ཚེས་9་ཡི་ཉིན་ཡོངས་སུ་མཇུག་གྲུབ་ཀྱི་ཡོད་པ་རེད། རྡུལ་ཚོན་དཀྱིལ་འཁོར་ནི་བོད་བརྒྱུད་ནང་བསྟན་གྱི་གསང་སྔགས་ཀྱི་ཆོ་ག་ཕྱག་ལེན་ཞིག་ཡིན་པ་དང་། རིམ་པས་ནུབ་ཕྱོགས་རྒྱལ་ཁབ་ནང་བོད་ཀྱི་རིག་གཞུང་ངོ་སྤྲོད་བྱེད་སྐབས་དཀྱིལ་འཁོར་བཞེངས་རྒྱུ་དེ་གཅིག་ཆགས་ཡོད་པ་དང་། དཀྱིལ་འཁོར་བཞེངས་མཁན་སྐུ་ཞབས་བློ་བཟང་བསམ་གཏན་ལགས་ཀྱིས་ཕྱག་ལེན་དེའི་སྐོར་གསུངས་པ། འཕྲིན་ལས་ཆོས་སྒྲོན་ལགས་དང་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ང་རང་ལོ་17་ལ་སླེབས་པའི་སྐབས་སུ་བཞུགས་སྒར་དུ་ཡོད་པའི་རྣམ་རྒྱལ་གྲྭ་ཚང་ལ་གྲྭ་ཞུགས་བྱེད་ཡག་གི་གོ་སྐབས་བཟང་པོ་ཞིག་ཐོབ་བྱུང་། དེ་ནས་བཟུང་ངས་དཀྱིལ་འཁོར་བཞེངས་ཡག་སྦྱངས་པ་ཡིན། ད་བར་དཀྱིལ་འཁོར་བཞེངས་ནས་ལོ་མང་པོ་ཕྱིན་སོང་། So it's a long time. ཡེ་ཤེས་ལྔ་དང་རྒྱལ་བ་རིགས་ལྔ་སོགས་མཚོན་པའི་ཁ་དོག་སྣ་ཚོགས་ཀྱི་རྡུལ་ཚོན་གྱིས་གདུལ་བྱའི་ཞིང་དང་བཅུད་གཉིས་སྦྱངས་པའི་ཆེད་ཀྱི་བོད་ཀྱི་ཐུན་མོང་མ་ཡིན་པའི་དཀྱིལ་འཁོར་ཞིག་ཨ་རིའི་ཤར་རྒྱུད་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་ཡ་དམངས་ཁྲོད་གོམས་གཤིས་སྐོར་གྱི་ཕོག་ལོར་འགྲེམས་སྟོན་ཁང་དུ་སྐུ་ཞབས་བློ་བཟང་བསམ་གཏན་ལགས་ཀྱིས་གཟའ་འཁོར་གཅིག་ཙམ་གྱི་རིང་ལ་བཞེངས་གནང་འདུག། But if let's say we will decided to do a whole ད་རེས་ང་ཚོས་ཨ་མི་རི་ཀའི་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་ཡའི་ནང་བཞེངས་ཡག་གི་དཀྱིལ་འཁོར་འདི་ནི་དཀྱིལ་འཁོར་གྱི་དཀྱིལ་དེ་གཅིག་པུ་རེད། གལ་ཏེ་དཀྱིལ་འཁོར་ཆ་ཚང་ཞིག་བཞེངས་དགོས་ན་ཕལ་ཆེར་གཟའ་འཁོར་གསུམ་ཙམ་འགོར་གྱི་རེད། 1988་ཀྱི་ལོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་རྣམ་པ་དང་ལྷན་དུ་སྐུ་ཞབས་བསམ་གཏན་ལགས་ཀྱིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཨ་མེ་རི་ཁའི་རྒྱལ་རབས་ལོ་རྒྱུས་ཀྱི་འགྲེམས་སྟོན་ཁང་ཞེས་པ་རུ་བོད་ཀྱི་ཐུན་མོང་མ་ཡིན་པའི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་ཏེ། བོད་དང་བོད་ཀྱི་དབེན་གནས་དགོན་སྡེའི་རིག་གནས་དང་རིག་གཞུང་སྐོར་ལ་འཛམ་གླིང་ལ་ངོ་སྤྲོད་ཆེན་པོ་ཞིག་བྱུང་བའི་དུས་ནས་བཟུང་སྐུ་ཞབས་བསམ་གཏན་ལགས་ཀྱིས་ཨ་རི་དང་། འཛམ་བུ་གླིང་གི་ཡུལ་གྲུ་གཞན་ལ་འགྲེམས་སྟོན་ཁང་དང་། སྒྱུ་རྩལ་གྱི་ཁྱམས་ར། གཙུག་ལག་སློབ་གྲྭ་སོགས་པར་རྡུལ་ཚོན་གྱི་དཀྱིལ་འཁོར་མང་པོ་བཞེངས་གནང་འདུག། These are uniquely designed. ལོ་མང་པོའི་རིང་ལ་དཀྱིལ་འཁོར་བཞེངས་མཁན་མི་ཐོག་གཅིག་གིས་གཅིག་ལ་བསླབས་ནས་མི་ཐོག་ཧ་ཅང་གི་མང་པོ་ཞིག་ཕྱིན་ཟིན་པ་རེད། དཀྱིལ་འཁོར་ནང་གི་གཟུགས་དབྱིབས་དང་ཚོན་མདོག་དེ་ཚོ་མི་རེ་ངོ་རེར་མཚོན་དོན་དང་དོན་སྙིང་མི་འདྲ་བ་ཡོད་རེད། དཀྱིལ་འཁོར་འདིའི་ནང་གི་གཟུགས་དབྱིབས་དང་ཚོན་མདོག་དེ་ཚོ་ནི་ངས་རིག་པ་སྤྱད་ནས་གསར་གཏོད་བྱས་པ་ཞིག་མ་རེད་ལ། དེ་ནི་ངའི་བསམ་ཚུལ་གཞི་བཞག་ནས་བཟོས་པ་ཞིག་ཀྱང་མ་རེད། 53གྱི་ལོར་བོད་དུ་འཁྲུངས་ཤིང་། རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱུང་པའི་རྗེས་སུ་བལ་ཡུལ་བརྒྱུད་དེ་ཕྱི་རྒྱལ་ལ་བཙན་བྱོལ་ལ་ཕེབས་ཤིང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་རབ་ཏུ་བྱུང་གནང་འདུག། The winter of 1959 crossed the Mount Everest. It took us to སྤྱི་ལོ་1959ལོའི་དགུན་དུས་སུ། ང་ཚོ་ཧི་མ་ལ་ཡའི་རི་རྒྱུད་བརྒྱབ་སྟེ་ཟླ་བ་2ཙམ་ཡོང་བ་ཡིན། སྐབས་དེར་ང་ལོ་5ཙམ་ལས་སླེབས་མེད། ཉིན་མོའི་སྐབས་སུ་འཇིགས་སྣང་དང་ཟ་ཡག་དང་གོན་ཡག་སོགས་མི་འདང་བ་སོགས་ཀྱིས། བོད་ནས་རྒྱ་གར་སུ་བཙན་བྱོལ་དུ་འགྲོ་མཁན་གྱི་མི་མང་པོ་ཞིག་འདས་གྲོངས་སོང་བ་ངས་མིག་མཐོང་བྱུང་། ང་རང་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་རྗེས་སུ། ལོ་11ལ་སླེབས་པའི་སྐབས། སློབ་གྲྭར་འགྲོ་བཞིན་པའི་སྐབས་སུ་སྡོམ་པ་ཞུས་ནས་གྲྭ་ཞུགས་བྱས་པ་ཡིན། 89ལོར་ཨ་རིའི་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་ཡར་སྤོས་གནང་ཞིང་། 95ནས་དེ་གའི་སྤྱན་རས་གཟིགས་མཚན་ཐོག་གི་ཆོས་ཚོགས་ཀྱི་འགན་འཛིན་གནང་མུས་རེད་འདུག། བོད་ཀྱི་གསང་སྔགས་ཀྱི་ཆོས་སྐོར་མེད་དུ་མི་རུང་བའི་དབང་དང་ཆོ་གའི་ཉམས་ལེན་གྱི་ཡོ་བྱད་དཀྱིལ་འཁོར་བཞེངས་དུས། ངང་རྒྱུད་རིང་པོ་སོགས་པ་མཇལ་དུས་ལྟད་མོ་བ་ཚོའི་སེམས་ཁམས་ཞི་ཞིང་དུལ་བའི་ཚོར་སྣང་སྣ་ཚོགས་ཡོང་གི་ཡོད་པ་གསུངས་གསལ་ལ། This mandala have a many different reasons. One thing is a དཀྱིལ་འཁོར་བཞེངས་པའི་རྗེས་སུ་མར་ཆག་དགོས་པའི་རྒྱུ་མཚན་མང་པོ་ཞིག་ཡོད་རེད། གཅིག་ནི་ཧ་ཅང་མཚར་སྣང་ཅན་གྱི་དཀྱིལ་འཁོར་དེ་མེད་པ་བཟོས་པ་བརྒྱུད་དེ། འཇིག་རྟེན་ཐོག་གི་རྒྱུ་དངོས་མཛེས་པོ་དང་ཡག་པོ་ག་ཚོད་ཡོད་ན་ཡང་། ཚང་མ་ནི་མི་རྟག་པ་ཡིན་པ་དེ་མཚོན་གྱི་ཡོད་རེད། དཀྱིལ་འཁོར་བཞེངས་གྲུབ་པའི་རྗེས་སུ་མཐར། སྟེགས་བུའི་ཚོམ་བུ་ནས་ལྷ་ཡེ་ཤེས་རྣམས་རང་གནས་སུ་གཤེགས་གསོལ་གནང་པའི་སྐབས་སུ། སྐུ་ཞབས་ཀྱིས་དཀྱིལ་འཁོར་བསྡུ་དུས་ཕྲུ་གུ་ཚོ་ལ་ཡང་ཡང་གོ་སྐབས་གནང་གི་ཡོད་འདུག། Tracy Childress གྱིས་འཚོ་བ་ངོ་སྤྲོད་གནང་གསལ་ལ། ལོ་ཆེ་ཆུང་སྣ་ཚོགས་ཀྱི་མི་ཚོགས་ཤིག་དང་མཉམ་དུ་སྒོ་ཀུན་ནས་ཧ་ཅང་མཛེས་སྡུག་ལྡན་པ་དེ་འདྲ་ཞིག་བཞེངས་པ་དང་། གཤེགས་གསོལ་སོགས་མཇལ་རྒྱུ་ནི་ཚོར་བ་དྲག་པོ་སྐྱེས་པ་ཞིག་འདུག་བསམ་གྱི། ཉམས་ལེན་གལ་ཆེན་པོ་ཞིག་རེད་འདུག་བསམ་གྱི། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ། ཨ་རབ་རྒྱལ་ཁབ་ཇོར་ཌན་ནང་གཞུང་གི་ཁྲལ་སྤར་རྒྱུའི་འཆར་གཞིར་མི་མང་གིས་ངོ་རྒོལ་བསྟུད་མར་བྱས་པ་སོགས་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་སྙན་སྒྲོན་ཞུ་གི་ཡིན། ཨ་རབ་རྒྱལ་ཁབ་ཇོར་ཌན་གྱི་སྲིད་བློན་གྱིས་གཞུང་གྲོན་བསྲི་ཚགས་གཏོང་རྒྱུའི་འཆར་གཞིའི་ཁོངས་སུ་ཁྲལ་མཐོ་རུ་གཏོང་རྒྱུ་བྱས་པའི་རྐྱེན་གྱིས། གཟའ་ཟླ་བའི་ཉིན་འགན་དབང་ནས་རྩ་དགོངས་ཞུ་དགོས་བྱུང་ཡོད་ཀྱང་། གཟའ་མིག་དམར་ཉིན་སླར་ཡང་མི་སྟོང་ཕྲག་མང་པོས་མི་མང་སྐྱོ་བོ་དང་དཔལ་འབྱོར་འབྲིང་རིམ་ཁྱིམ་ཚང་ལ་གནོད་སྐྱོན་ཆེ་བའི་འཆར་གཞི་ཕྱིར་འཐེན་ཙམ་དུ་མ་ཟད། སྲིད་དབང་མགོ་རྟིང་སློག་དགོས་པའི་ངོ་རྒོལ་བརྒྱབ་འདུག། སྤྱིར་ཡུལ་གྱི་རྒྱལ་པོ་ཨབ་དུལ་ལ་མཆོག་གིས་མཐའ་མའི་ཐག་གཅོད་གནང་གི་ཡོད་ཀྱང་། མི་མང་གིས་ཁོང་གིས་བསྐོ་བཞག་བྱས་པའི་གཞུང་ལ་ཁོང་ཁྲོ་བསྟན་གྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ལ་འོས་བསྡུའི་སྐབས་ར་ཤི་ཡ་དང་འབྲེལ་བ་བྱུང་ཡོད་མིན་དབུས་གསང་བའི་ལས་ཁུངས་ཀྱིས་ཞིབ་འཇུག་བྱེད་བཞིན་པའི་མཚམས་སུ། ཉེ་ཆར་ཁོང་གིས་རང་ཉིད་ཚུད་པའི་མི་སུ་ལ་ཡང་དགོངས་པ་དྭངས་རྒྱུའི་དབང་ཚད་ཡོད་ཅེས་སྤྱི་ཚོགས་དྲ་རྒྱའི་བརྒྱུད་གསུངས་ཏེ། ཁོང་ལ་འཛིན་སྐྱོང་གི་དབང་ཚད་མཚམས་དང་ཚོད་མེད་པ་ཡོད་ལུགས་བརྡ་བཏང་པ་མ་ཟད། ཁོང་གིས་ནོར་འཁྲུལ་གང་ཡང་བཟོས་མེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་གྱིས་དེ་ལྟར་གསུངས་པ་ལ་བརྟེན་ནས་ཁྲིམས་ལུགས་མཁས་དབང་ཚོས་འདི་ནི་སྔར་སུས་ཀྱང་བཤད་མྱོང་མེད་པ་ཞིག་ཡིན་པའི་ཁར། ཁྲིམས་ལུགས་དབང་སྒྱུར་གྱི་མཚམས་ལས་བརྒལ་གྱི་ཡོད་མིན་ཞིབ་འཇུག་བྱེད་སའི་གཞི་ཞིག་རེད་ཅེས་དབྱེ་ཞིབ་བྱས་ཡོད་པ་རེད། དབུས་ཨ་མི་རི་ཀའི་རྒྱལ་ཁབ་གོ་ཐི་མ་ལའི་རྒྱལ་སའི་ལྷོ་ནུབ་ཕྱོགས་སུ་མེ་རི་འཕྱུར་བའི་རྐྱེན་གྱིས་མི་70ཙམ་འདས་གྲོངས་ཕྱིན་པ་དང་། ཉེ་འགྲམ་གྱི་གྲོང་གསེབ་མང་པོ་ཐལ་བ་དང་འདམ་རྫབ་ནང་ཐིམ་ཡོད་པས། གཟའ་ཟླ་བའི་ཉིན་སྲིད་བློན་མོ་ར་ལེས་གནོད་ཐེབས་ས་གནས་སུ་ཕེབས་ཏེ་མྱུར་སྐྱོབ་ལས་བྱེད་དང་མེ་རིའི་དཀའ་ངལ་འཕྲད་མཁན་ཚོ་ལ་ཐུག་འཕྲད་གནང་འདུག། མཚམས་འདི་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱའི་ཐོག་ཀུན་གླེང་བརྙན་འཕྲིན་ལས་རིམ་དང་སྔ་དགོང་གི་བརྙན་འཕྲིན་ལས་རིམ་ཁག་བདུན་རེའི་ལེ་ཚན་དྲ་བརྙན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད། ང་ཚོའི་དྲ་རྒྱའི་ཁ་བྱང་ནི་www.voatibetan.com ཡིན། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།